ལྷན་རྒྱས་ཁམས་བཟང་། སྐད་དུ་འཇམ་སྒྲོན་ནུ་ཟེར་བ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་ངས་བསམ་གཏན་ལགས་གདན་འདྲེན་ཞུས་ཡོད། ད་རིང་དུ་བོད་ཀྱི་འཇམ་སྒྲོན་བརྙན་ཐུང་ནང་ཕེབས་པར་རྣམ་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མར་དེ་ལ་དེ་བརྙན་ཐུང་འགོ་མ་ཚུགས་སྔོན་ལ་རྒན་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་། ལགས་སོ། ནི་བདག་ཅག་འདི་བྱ་བ་རྩོམ་པ་ལ། ལེགས་དང་ཉེས་པར་འཚལ་བར་ཀུན་མཁྱེན་ནས། འདོད་དོན་བསམ་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨོཾ་བཛྲ་ཀྲོ་དྷི་ཀཱ་ལི་བྷྲཱཧྨ་རེ་ཎི་ས་ཧཱུྃ་ཕཊ། ཨེ་ནི་ང་འདི་ཡིན། གྲོང་སྡེ་པད་མ་བཀོད། གྲོང་སྡེ་བཞི་པ་ནས་ཡིན། ཨེ་ནི་ང་འདི་ཁྲོས་མ་ཉམས་ལེན་པ་ཡིན། བདུད་འཇོམས་ཁྲོས་མ་གཏད་ས་ལ་དགའ་མོ་ཡོད་མཁན་དེ་འདྲ་ཡིན། དེའི་ཉམས་ལེན་པ་ཡིན་ཞུ་ཡིན། ལགས་སོ་ལགས། ད་ལྟ་དེ་སྦེལ་ཀོབ་གཞིས་ཆགས་དང་པོ་གསར་པ་ནང་ལ་འདུག་ཅིག་ད་ལྟ་ཚོགས་ཁང་ཅིག་བཞེངས་བཞིན་པ་རེད་འདུག་ལགས། འདི་དམིགས་བསལ་གྱི་བཞེངས་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཆགས་ཡོད་ན་ལགས། ཨོ་འདི་ཚོགས་ཁང་ད་ལྟ་ང་ཚོ་ཚོགས་ཁང་བཞེངས་བསྡད་མཁན་དེ་བདུད་འཇོམས་གཏེར་གསར་ཨ་ནི་ཁྲོས་མ་གི་ཨ་ནི་ཚོགས་ཁང་བཞེངས་བསྡད་ཡོད། ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ད་དེ་ཕྱོགས་སྦེལ་ཀོབ་ཕྱོགས་ལ་ཨ་ནི་བདུད་འཇོམས་གཏེར་གསར་གྱི་ཚོགས་ཁང་རྩ་བ་ཉིད་ནས་མི་འདུག། ང་ཚོ་སྦྱང་ཡས་དེ་ང་ཚོ་2019ལོ་ནས་བྱས་པ་བླ་མ་མིག་དམར་གྱི་མཐུན་འགྱུར་རོགས་རམ་ཚང་མ་སྦྱར་ནས་ང་ཚོ་དབང་ལུང་ཞུ་ས་ཨ་ནི་བླ་མ་ཚེ་དཔག་རིན་པོ་ཆེ་ཡིན། སྐུ་འཚོ་བཞུགས་ཡོད་མ་རེད། ཨ་ནི་ང་ཚོ་བསླབ་མཁན་དགེ་རྒན་ཨ་ནི་བླ་མ་བསོད་ནམས་བཀྲ་ཤིས་ལགས་ཡིན། ཨོ་རི་ས་ནས་རེད། བྱས་ནས་ང་ཚོ་དེ་ཚང་མ་ཆ་ཚང་ང་ཚོ་དབང་ལུང་མན་ངག་ཚང་མ་དེ་ནས་ཞུས་པ་ཡིན། ད་དེ་ནས་ང་ཚོ་ལ་ཚོགས་ཁང་མེད་པའི་གི་ལོ་མང་པོ་དཀའ་ངལ་འཕྲད་སོང་། དེ་ནས་དེ་ཀོ་རོ་ན་ན་བྱས་ནས་ཨ་ནི་ང་ཚོ་དཔེ་དཀའ་ངལ་འཕྲད་སོང་། ད་དེ་ནས་ང་ཚོ་ཟུར་ལ་ཚོགས་ཁང་ཞིག་ཟླ་ཉིན་ང་ཚོ་ད་དེ་ཧུན་སུར་ལ། ཧུན་སུར་ལ་ཨ་ནི་བསོད་ནམས་བཀྲ་ཤིས་ལགས་ཨ་ནི་བླ་མ་བསོད་ནམས་བཀྲ་ཤིས་ལགས་ཕེབས་ནས་ད་ཁྱོད་རང་ཚོ་ཟུར་ལ་ཟེར་ནས་ཚོགས་ཁང་ཞིག་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་ཕེབས་སོང་། ཨ་ནི་ང་ཚོ་ཚང་མ་ཡར་གྲོས་བསྡུར་གནང་། ཨ་ནི་ང་ཚོ་དང་པོ་ཐོག་མ་ང་རང་ཚོ་ནང་ནས་ཞལ་འདེབས་བསྡུ་རུབ་གནང་། དེ་ནས་ཕྱི་ལ་ཞལ་འདེབས་མ་ཞུ་ཐབས་མེད་རེད་ཤག། བྱས་ནས་ད་ལྟ་ཚོགས་ཁང་དེ་ད་ཨོ་སི་འདྲ་པོ་ཡར་བཞེངས་ཚར་འགྲོ་གི་ཡོད། འོ་དེ་ཞུ་ཡིན། ད་ལྟ་རྒན་ལགས་ཀྱིས་གསུངས་སོང་། ཁྲོས་མ་སྦྱང་ས་ཅིག་ཆགས་ཀྱི་ཡོད་རེད་གསུངས་སོང་ར། ཁྲོས་མ་ལབ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད། ག་འདྲ་བྱུང་རེད་ལགས། འོ་ད་འདི་ཁྲོས་མ་ཟེར་མཁན་དེ་ཁྲོས་མ་ཟེར་ན་ད་འདི་འདུག་སེ་རེད། ཡི་དམ། ཆོས་སྐུ་ཀུན་ཏུ་བཟང་མོ། ལོངས་སྐུ་རྡོ་རྗེ་ཕག་མོ། སྤྲུལ་སྐུ་ཁྲོས་མ་ནག་མོ་ཟེར་ནས་ཨ་ནི། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བྱས་ནས་ཡི་དམ་འདི་ལ་བརྟེན་ནས་ང་ཚོ་ད་ལྟ་གཅོད་ཀྱི་རང་རེད། ད་གཅོད་སྒང་ནས་དེ་བཞིན་ཨ་ནི་ད་མཁའ་འགྲོ་གཙོ་བོ་དེ་ཨོ་རྒྱན་རིན་པོ་ཆེ་རེད། ད་ཨོ་རྒྱན་རིན་པོ་ཆེ་རེད་བ། མཁའ་འགྲོ་གཙོ་བོ་ཨོ་རྒྱན། དེ་ནས་བརྒྱུད་པ་དེ་ད་འདི་འདྲས་རེད། ཁྲག་འཐུང་བདུད་འཇོམས་གླིང་པ། དེ་ནས་མར་བྱས་ནས་ཨ་ནི་འཇིགས་བྲལ་རིགས་བཞི་རྡོ་རྗེ། དེ་ནས་སངས་རྒྱས་པད་མ་བཞད་པ། སངས་རྒྱས་པད་མ་བཞད་པ། འོ་དེ་ཚོ་ཆོས་བདག་དེ་རེད། ད་ཆོས་བདག་དེ་ཁོང་རྣམ་པ་གསུམ་འདུག་ཟེར་ནས་ཨ་ནི་ད་ལྟ་འཇིགས་བྲལ་རིགས་བཞི་རྡོ་རྗེ་གིས་ད་ལྗགས་རྩོམ་གནང་ནས་ཁོང་གིས་དེ་གཏེར་དུ་བཞེས། ཨ་ནི་ཁོང་གིས་ལྗགས་རྩོམ་གནང་། ཨ་ནི་ང་ཚོ་མི་སྐྱ་བོ་ལ་མི་ཕལ་པ་ཚོ་ལ་ཨ་ནི་འདོན་ཡས་དེ་བདེ་པོ། ཌ་རུ་དཀྲོག་ས་དང་དྲིལ་བུ་དཀྲོག་ས་མི་རེ་རེ་སྣང་བ་གང་ཤར་བྱེད་ཡས་མེད་པ། ཏག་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 འདོན་བདེ་པོ། ཨ་ནི་མང་མ་དྲགས་ཉུང་མ་དྲགས་པ་ད་ལྟ་ཁྲོ་འབྲིང་ཟེར་བ། ཁྲོ་འབྲིང་ཟེར་མཁན་དེ་ཁོང་གིས་ལྗགས་རྩོམ་གནང་བཞག་ཡོད་རེད། སྤྱིར་བཏང་གི་དེ་ཁྲོས་མ་ཟེར་མཁན་དེ་ད་དུས་ལ་སྨིན་པའི་གི་ཆོས། ད་དུས་ཚོད་དེ་དུས་ཀྱི་མཐའ་རེད་བ། དུས་ལ་སྨིན་པའི་གི་ཆོས་ཡིན་ཟེར་དགོས་རེད། དེ་ཚོ་ཚང་མ་ནི་སྐྱེས་ཕོ་མོ་ཡོད་མ་རེད། ཚང་མ་ཡོང་ཆོག་གི་ཡོད་རེད། ལོ་རྒན་གཞོན་ཡོད་མ་རེད། ཚང་མ་ཡོང་ཆོག་གི་རེད། འོ་འདུག་ཞུ་གི་ཡིན། ཨ་ནི་ཆོས་དེ་རྒྱུད་ཐག་ཉེ་པོ་རེད། ཆོས་དེ་ང་ཚོ་རྒྱུད་ཐག་ཉེ་པོ་དེ་འདྲ་རེད། ཨ་ནི་དུས་ལ་བབ་པའི་གི་ཆོས། ཨ་ནི་མཁའ་འགྲོ་གི་ཆོས། བོད་ཆོས། ཨ་ནི་ད་དེ་ཅི་ཨ་ནི་ལྗགས་རྩོམ་གནང་མཁན་དེ་ད་ལྟ་ངས་ཞུས་པ་ཡིན་པ། འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་ལྗགས་རྩོམ་གནང་། ད་དེ་ཁྱེད་དམིགས་བསལ་ག་རེ་ཡོད་རེད་ཟེར་ན་ཨ་ནི་འཇའ་ལུས་སྒྲུབ་ཡས་ཡོད་རེད། འཇའ་ལུས་སྒྲུབ་ཡས། ཆོས་དེ་ང་ཚོས་སྒྲུབ་ཐུབ་ཡིན་ན་འཇའ་ལུས། འཇའ་ལུས་ད་ལྟ་བར་དུ་ལ་མི་13འཇའ་ལུས་འགྲུབ་ས་རེད་ཟེར་ནས་འོ་འདུག་གསུང་དགོས་རེད། འཇའ་ལུས་སྒྲུབ་ཡས་ཡོད་པའི་ཆོས་ཅིག་རེད། དམིགས་བསལ་ཆོས་ཅིག་མཁའ་འགྲོ་ཆོས་ཅིག་རེད། འདི་སྔས་མ་ད་ང་ཚོ་ད་ཧི་མ་ཅལ་ཕྱོགས་དེ་བ་ལ་ད་དར་སྲོལ་ཆེན་པོ་རེད། སྔས་མ་ནས་ཡོད་རེད། ད་ལྟ་དེ་ཡོད་དང་ཡོད་བཞིན་པ་རེད། ཨ་ནི་དེ་ཡི་མ་ཤོད་ལ་ང་ཚོ་ཤོད་ལ་ཟེར་བ་ད་ང་ཚོ་ཤོད་ལ་ད་ལྟ་བར་དུ་དར་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་དེ་སྐད་ཆ་མང་པོ་ཅིག་ཡོད་རེད། སྔས་མ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་མ་གི་ཤི་ལི་གུ་རི་ལ་བཙོན་ཁང་བཅུག་རེད་ཟེར་ཡས་ད་ང་ཚོ་ཡོད་པ་མང་པོ་ཅིག་རྙོག་དྲ་ད་དེ་ཚོ་ཕར་བཤད་མི་དགོས་པ་བྱས། རེད་བ། ད་གང་ལྟར་འདི་ཐོག་མ་ང་ཚོ་ད་ཚོགས་ཁང་དེ་འདི་སྦེལ་ཀོབ་ལ་བཙུགས་ཡས་དེ་ད་རིང་ཐོག་མ་ཆགས་ཀྱི་ཡོད། འོ་ལགས་སོ། ཐུགས་རྗེ་གནང་རྒན་ལགས། ད་འདུག་ཅིག་རྒན་ལགས་ཀྱིས་ད་མང་པོ་ཅིག་གསུངས་སོང་ར་ལ། གང་དུ་ད་ད་ལྟ་ཁྲོས་མ་འདི་ད་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་ཁྲོས་མ་གཅིག་པོ་ཆགས་ཡོད་ན་གཞན་པ་རེ་འདོན་ན་ཆོག་གི་ཡོད་ན་ག་འདྲ་ཡིན་ན། ལགས་སོ། ད་འདི་དམིགས་བསལ་གྱི་ཁྲོས་མའི་གི་ཁྲོས་མགོན་རེད། ད་25ལ་དམིགས་བསལ་གྱི་ཁྲོས་མ་རང་བཏང་ཡ་རེད། དེ་ནས་ད་ད་ལྟ་གནས་སྐབས་ཅིག་ལ་ང་ཚོ་བླ་མ་ལ་བཀའ་འདྲི་ཞུ་གི་ཞུ་གི་གནང་གི་ཡོད། བླ་མས་གི་གནས་སྐབས་ཅིག་ལ་ཁྱེད་རང་ཚོ་ཁྲོམ་དེ་ཁྲོམ་འབྲིང་དེ་ཡག་པོ་ཞིག་ཕར་ཐག་མ་ཆོད་བར་དུ་ཁྲོམ་ཁོ་རང་ཚོགས་ཤོག་ལབ་གི་འདུག་ང་ཚོ་ཁྲོམ་ཚོགས་ཡིན། དེ་ནས་ང་ཚོ་རིམ་པས་ཡར་ཡར་རྒྱས་བཏང་ཡས་ཡིན། ཚེས་པ་10་ལ་གུ་རུ་གི་ཚོགས་བཏང་ཡས་བྱེད། ཚེས་པ་15་ལ་ཞིང་སྒྲུབ་བཏང་ཡས་བྱེད་འོད་དཔག་མེད་ཀྱི། ཨ་ནི་25་ལ་ཨ་ནི་ཁྲོམ་ཡོད་རེད་བ། ད་འདུག་བྱས་ནས་རིམ་པས་བྱས་ནས་སྒྲིག་བཞག་འོ། ད་ལྟ་ཡིན་ན་ད་ལྟ་ཐོག་མ་ལམ་སང་ཚང་མ་ང་ཚོ་ལག་པ་འཆང་ན་ཨ་ནི་ང་ཚོ་ཡང་མི་མང་ཚང་མ་ལ་མགོ་རྙོག་པོ་ཆགས་འགྲོ་ས་རེད་བ། དེ་བྱེད་དུས་ག་ལ་ད་ལྟ་ང་ཚོ་ད་ཁྲོམ་མ་རང་ཁྲོམ་འབྲིང་དེ། ག་རེ་ཟེར་ན་ཁྲོམ་འབྲིང་དེ་སྦྱངས་ནས་དབུ་མཛད་ཁ་ཤས་ཐོན་ཐུབ་མཁན། མཆོད་དཔོན་ཁ་ཤས་བྱེད་ཐུབ་མཁན། འོ་དེ་འདྲས་མ་བྱུང་བར་དུ་ང་ཚོ་དེ་ག་རང་སྦྱངས་ནས་བླ་མས་ཀྱིས་དེ་འདྲས་བཀའ་གནང་སོང་། དེ་སྦྱངས་ནས་ཨ་ནི་དེ་ཡག་པོ་འདྲ་པོ་ཆགས་སོང་ན་ཨ་ནི་དེ་ཡུལ་ན་གོམ་པ་གཉིས་པ་དེ་རྒྱག་ཡས་ཡིན་ཟེར། ཨ་ནི་ང་ཚོ་དུས་རྒྱུན་དུ་གཅིག་བླ་མ་སྤྲུལ་སྐུ་ང་ཚོ་ནི་རྣམ་གྲོལ་གླིང་དགོན་པ་ནས་ང་ཚོ་ཁོང་ཚོ་ཆོས་དགའ་པོ་ཡོང་མཁན་མང་པོ་ཡོད་རེད། ཁོང་རྣམ་པ་ང་ཚོ་ཕེབས་ཀྱི་ཡོད། ང་ཚོ་བླ་མ་དང་ཨ་ནི་རྡོ་རྗེ་སློབ་དཔོན་ནང་ག་ལ་ཁོང་རྣམ་པ་ཕེབས་ཀྱི་རེད། དེ་ང་རང་ཚོ་ནང་ནས་ད་ཆོས་པ་མང་པོ་ཡོད་རེད། ཨ་ནི་ཕ་མ་དེ་ཚོའི་ཐོག་ནས་ཆོས་ཉམས་ལེན་བྱེད་མཁན་མང་པོ་ཅིག་ང་ཚོ་ནང་ལ་ཡོད། ཨ་ནི་བུ་དང་བུ་མོ་ཁྱད་མེད་རྒན་པ་གཞོན་པ་གྲྭ་པ། ཨ་ནི་སྔོན་མ་ཨ་ནི་ཕེབས་མཁན་དགོན་པ་ནས་ཕེབས་མཁན་ཡོད། འོ་ད་སུ་ཕེབས་ན་འདི་ནང་ཕེབས་ཆོག་གི་ཡོད། ཆོས་སུས་སྒྲུབ་པའི་ནང་ལ་ད་ཕེབས་ཆོག་གི་ཡོད། ད་ད་ལྟ་འདུག་ཅིག་ད་ཚོགས་ཁང་འདི་བཞེངས་ན་བཞེངས་བཞིན་པ་ཡིན་ས་རེད་ད། ཨ་ནི་ད་མ་འོངས་པ་ལ་ད་ང་ཚོ་ཞལ་འདེབས་པ་ལ་ཡོད་ར། ད་ཞལ་འདེབས་རྒྱག་མཁན་འདི་ཚོ་གིས་ད་ཞལ་འདེབས་ཕུལ་བ་ཡིན་ན་དམིགས་བསལ་གྱི་ཕན་ཐོགས་ག་རེ་ཡོད་རེད་ལགས། འོ་ད་འདི་དྲི་བ་དཔེ་ཡག་པོ་རེད། ཞལ་འདེབས་གནང་མཁན་ད་ལྟ་བར་དུ་ཞལ་འདེབས་དཔེ་ཡག་པོ་གནང་བྱུང་། ཁོང་རྣམ་པ་ག་རེ་ཞིག་གནང་དགོས་རེད་ཟེར་ན། ཨ་ནི་ཚོགས་བསགས་སྒྲིབ་སྦྱང་ཟེར་བ་ད་སོ་སོ་ཚོགས་བསགས་ཡས་སྒྲིབ་པ་སྦྱང་ཡས། ད་དེ་ག་ནང་བཞིན་གྱི་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་སོ་སོ་ལ་ཨ་ནི་ཁེ་ཕན་ག་རེ་ཁེ་ཕན་ཡོད་ཟེར་ན། ང་ཚོ་དེ་ཁྲོམ་མ་གཅིག་པོ་མ་རེད། ང་ཚོ་རི་བོ་བསང་ཆུ་བཏང་གནང་གི་རེད། སྒྲོལ་ཆོག་བཏང་གནང་གི་རེད། ཨ་ནི་ཕྱི་ལ་འགྲོ་གི་ཡིན་ན་ཞབས་བརྟན་ཕན་ཐོགས་ཡོད་རེད། ཨ་ནི་གྲོངས་སོང་གི་ཡིན་ན་ཤི་བོ་གི་ཞོ་ཡོང་གི་ཡོད་རེད། ཤི་སོང་ཚང་མ་གི་ཞོ་མཉམ་དུ་སྒྲུབ་དགོས་རེད་བ། དེ་བྱེད་དུས་ག་ལ་ད་ཁེ་ཕན་ད་སོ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 ་ད་རྡོག་རྡོག་མིག་གིས་བལྟས་ད་ག་ཡོད་མ་རེད་མ་གཏོགས། བསམ་བློ་བཏང་ཕྱོགས་ངོས་ནས་བྱས་པ་ཡིན་ན་ད་དཔེ་ཚོགས་བསགས་སྒྲིབ་སྦྱང་ཟེར་དུས་ག་ལ་ད་ཕན་ཡོན་དཔེ་ཆེན་པོ་རེད། ད་དེ་ག་ནང་བཞིན་ང་ཚོ་འདི་གཅིག་པོ་ལ་མ་རེད། ད་དགོན་པ་གཞན་དག་ཡིན་ན་རེད། ཁྱེད་རང་ཚོ་ཕེབས་སྐོར་ར་རྒྱབ། ཨ་ནི་དེ་བ་ལ་ཅིག་ཞལ་འདེབས་རྒྱབ་བྱས་པ་ཡིན་ན་ད་དེ་ཚོགས་བསགས་སྒྲིབ་སྦྱང་རེད་བ། སོ་སོ་སོ་ཚོགས་བསགས་སྒྲིབ་པ་སྦྱང་ཡས་དེའི་ནང་ནས་དམིགས་བསལ་ད་ལྟ་ཕྱི་རྒྱལ་ཁག་ནས་ཞལ་འདེབས་མང་པོ་སླེབས་བྱུང་། ག་རེ་ཟེར་ན་ཁོང་རྣམ་པ་ཚོ་དཀའ་ལས་རྒྱབ་ཕ་གི་ནས་དངོས་གནས་དངུལ་དེ་བཟོ་ཐུབ་ཡོད་རེད། ཨ་ནི་འདི་བ་ལ་ཅིག་ས་གནས་ལ་ལས་ཀ་བྱེད་མཁན་དང་དགོན་པ་དང་དེ་ཚོ་ཁོང་ཚོ་འཁྲིས་ལ་མེད་དུས་ག་ལ། ཁྱོད་ཚོ་བྱེད་ཡོང་རོགས་བྱེད། ཆོས་བྱེད་རོགས་བྱེད། འདི་བྱེད་རོགས་བྱེད། ཁང་པ་རྒྱག་དགོས་ན་ནི་ཡག་པོ་རེད། དངོས་གནས་ད་ཁྲོམ་མི་ཁོང་དགོན་པ་རྒྱག་དགོས་ན་ང་འདི་ཞལ་འདེབས་འདི་ཡོད། ང་འདི་ཡོད་ཟེར་ནས་ཧ་ལམ་ཉི་མ་རྟག་པར་ཆག་མེད་འདྲ་པོ་རེ་ཟེར་གཉིས་ཟེར་རེ་ཟེར་ཆག་མེད་སླེབས་འདུག་ཨོ་དེ་འདྲས་ད་ག་རེ་བྱས་ན་ཁེ་ཕན་འདི་ཡོད་རེད་ཞུ། ལགས་སོ། གཙོ་ཆེ་ན་ད་ང་རང་གི་འདི་ལ་ད་ཡོད་སེམས་བཟང་ཟེར་ནས་ད་ཚོགས་པ་ཆུང་ཆུང་གི་ད་མིང་ལ་ད་སེམས་བཟང་ལབ་ཀྱི་རེད། སེམས་བཟང་ཚོགས་པ་ངོས་ནས་ད་ཚོགས་ཁང་འདི་ལ་ད་ཞལ་འདེབས་20000་ཅིག་རྒྱག་ཡིན། ད་འདི་གུ་གལ་པེ་བཏང་ཆོག་པ་བྱེད་ད། ལགས་ཐུགས་རྗེ་ཆེ། ལགས་སོ། གུ་གལ་པེ་བཏང་ཆོག་པ་དེ་ར་20000་ཅིག་ཨ་ནི་སེམས་བཟང་ཚོགས་པའི་གི་ཐོག་ནས་ཞལ་འདེབས་ཡིན་ཞུ་ཡ་ཡིན། ལགས་སོ། ལགས་སོ། ད་འདི་ང་རང་འདི་སེམས་བཟང་ཚོགས་པ་ངོས་ནས་ད་ཞལ་འདེབས་ཕུལ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ད་འདི་རྒན་བསམ་གཏན་གསུངས་པ་ནང་བཞིན་ད་ཚོགས་ཁང་སྒྲིབ་སྦྱང་བྱས། ཨ་ནི་འདི་ག་ནང་བཞིན་བྱ་བ་བཟང་པོ་ཅིག་ཡིན་དུས་ང་ཚོ་དེ་ལ་རྒྱབ་སྐྱོར་གནང་ཡ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱིས་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་གོང་འཕེལ་ཆེད་དུ་ད་ང་ཚོ་ཚང་མ་ལ་སོགས་པ་ང་ཚོ་བོད་པའི་གི་རིག་གཞུང་རེད་བ་ལ། ཚང་མ་ད་འདི་མི་ཉམས་གོང་འཕེལ་གྱི་ཆེད་དུ་ང་ཚོ་རྒྱབ་སྐྱོར་བྱས་ན་ཡག་པོ་འདུག་ཨ་ནི་མ་འོངས་པ་ལ་ད་འདི་ཚོགས་ཁང་དེ་བཞེངས་ན་ད་མ་འོངས་པ་གཞོན་སྐྱེས་མང་པོ་ཅིག་ད་དེ་ཆང་རག་བཙོང་བ་ལ་སོགས་པ་དེ་འདྲ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་ར་ལ། ཁོ་རང་ཚོ་ཁོང་རྣམ་པ་ཚོ་ཡིན་ན་དེ་ཕེབས་བྱས་ཨ་ནི་ཞལ་འདོན་སྐྱོར་ཡ་ལ་སོགས་པ་ཁྲོམ་མ་འདོན་ཡ་ལ་སོགས་པ་བྱས་ན་དཔེ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་ཁོ་རང་ཚོ་ཚོགས་ཁང་དེ་བཞེངས་ཡ་ཆེད་དུ་ད་ཞལ་འདེབས་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་ཞོར་ལ་ངེད་ཀྱི་ད་ལྟ་འདི་འོག་ལ་རྒན་བསམ་གཏན་ལགས་དང་ཨ་ནི་ཁོང་རྣམ་པ་ཚོ་གི་ད་ཕྱག་ལས་གནང་ཡིན། ཆ་ཚང་གི་ངེད་ཀྱི་ཁ་པར་ཨང་གྲངས་རེད་ཆ་ཚང་བཞག་གི་ཡིན། རྣམ་པ་ཚོ་གང་མང་མང་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ངས་ཚིག་གཅིག་གཉིས་ཞུ་ཆོག་པ་ད་རུང་། ལགས་སོ་ལགས། ད་འདི་སེམས་བཟང་ཚོགས་པ་ལ་ང་ཚོའི་ཁྲོམ་མའི་གི་ཚོགས་པ་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་སྒོར་མོ་20000་ཐམ་པ་ཨ་ནི་ཞལ་འདེབས་གནང་བྱུང་། ཐུགས་རྗེ་ཆེ་གནང་ཞུ་རྒྱུ་དང་། ཨ་ནི་ད་ལྟ་འདི་ནང་ལོགས་ལ་ཁྲོམ་མ་ཚོགས་མཁན་དེ་མང་ཆེ་ད་ལྟ་ལོ་རྒན་པ་རེད་ཤག་སློབ་གྲྭའི་གི་དགེ་རྒན་ཟུར་པ་དང་དམག་མི་ཟུར་པ་དང་ཨ་ནི་ད་ཅིག་ལས་མེད་ཟུར་པ་དེ་ཚོ་མང་ཆེ་འདུག་ཁ་ད་ལོ་རྒན་པ་རེད་བ། ཨོ་ཁ་འདོན་འདོན་ག་ཡོང་གི་འདུག་ཨོ་དེ་ནས་ད་ཁྱེད་རྣམ་པ་ཡིན་ན་ལ་ད་ང་ཚོ་འདི་འགྲུབ་ཚར་སོང་ན་ཨ་ནི་ཁ་འདོན་འདོན་ག་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། དེ་ང་ཚོ་ད་དཀའ་ལས་ཨོ་སི་རྒྱག་གི་ཡོད་རེད། ཏོག་ཙམ་དཀའ་ལས་རྒྱག་གི་ཡོད། རོགས་པ་བྱེད་མཁན་ཨོ་ཙི་ཙི་རག་སོང་། ད་ཨ་ད་འདི་ནས་ཚུར་ལ་བར་རེ་འདྲ་ཞིག་རྒྱག་ཡས་ལས་འདུག་གཞན་དག་ཁང་པ་ཁོ་རང་ཨོ་ཙི་ཙི་འགྲུབ་འགྲོ་གི་འདུག་ད་ད་ལྟ་ཁྱེད་རང་ཚོ་གིས་ཨ་ནི་ཞལ་འདེབས་ཏོག་ཙམ་གནང་མཁན་ཡོད་པ་ཡིན་ན་ང་ཚོ་དཔེ་ཡག་པོ་འདུག་ག་རེ་ཟེར་ན་འདི་སྐུ་གསུང་ཐུགས་རྟེན་སྒང་སླེབས་འདུག་ད། ད་ལྟ་སྐུ་ཁ་ཤས་ཅིག་ང་ཚོ་ཌི་མན་སྤྲད་ནས་ག་རེ་ཟེར། སྐུ་ཁ་ཤས་ཅིག་མངགས་ནས་རེད་བ། ཨ་ནི། ད་གཙོ་བོ་ནི་ང་ཚོ་གུ་རུ་སྐུ་ཞིག་དགོས་ཀྱི་འདུག་ཁྲོ་མོའི་སྐུ་ཞིག་ཅིག་ཕུ་ཊི་4-5་ཞིག་དགོས་ཀྱི་འདུག་དེ་ཚོ་ད་ལྟ་ང་ཚོ་སྐད་ཆ་བཤད་དེ་བཤད་བཞིན་པ་ཡིན། ཨོ་ད་ཁྱེད་རང་ཚོ་ཞལ་འདེབས་ཡོད་པ་ཡིན་ན་ང་ཚོ་སྐུ་གི་སྒང་ལ་མར་འགྲོ་སོང་བཏང་ཡ་ཡིན། ཨ་ནི་ང་ཚོ་ཁྱེད་རང་ཚོ་ག་རེ་གནང་བ་དེ་ཚོ་ང་ཚོ་འཕྲོ་བརླག་མ་བཏང་བ་ཆུད་ཟོས་དེ་མ་བཏང་བ་དོན་ལ་སྨིན་པ་ཞིག་ང་ཚོ་ད་མི་རྒན་པོ་རྒན་གོག་རེད། ལོ་རྒན་པ་རེད། ང་ཚོ་དེ་འདྲ་ཟ་འཐུང་འཕྲོག་འགྲོ་ཡས་དེ་འདྲ་ཡོད་མ་རེད། གང་དྲག་དྲག་བྱེད་ཀྱི་ཡིན། དཔེ་ལོ་རེ་གཉིས་བསྡད་ཡོད་ན་ང་རང་ངོས་ནས་ཡིན་ན་ཁ་འདོན་དང་དཔེ་མི་སྲིད་སེམས་པ་སྐྱིད་པོ་ཞིག་ནས་བསྡད་ཡས་འདྲ་བོ་ཤར་གྱི་དེ་འདྲས་ཟིན་ཏེ་ཁྱེད་རྣམ་པ་ཚོ་དགུང་ལོ་རྒན་པ་བགྲེས་པ་ཚོ་ནི་ཕེབས་ཤོག་ཉི་མ་གཅིག་གི་ནི་སྤྲོ་པོ་ཞིག་ཁ་འདོན་འདོན་ན་དཔེ་མི་སྲིད་གི་ནི་ཚོགས་བསགས་སྒྲིབ་སྦྱང་ཨ་ནི་སྨོན་ལམ་རྒྱབ་ཡིན་ན་ལ་སངས་རྒྱས་བསྟན་པ་དར་ཡས། ཚང་མ་དངོས་གནས་ད་མི་རྒན་པ་རེད། ཡག་པོ་ཡོད་རེད་བསམ་གྱི་འདུག་ཨོ་དེ་འདྲས་ད་ངས་ཞེ་དྲག་བཤད་ཤེས་ཀྱི་མེད། རེད་བ། ད་ལྟ་ཚོགས་གཙོ་བཞུགས་མེད། ཚོགས་གཙོ་སུད་སི་ལ་ཡོད་རེད། ཨ་ནི་ཚོགས་གཞོན་བཞུགས་མེད། ད་རྒན་རི་དར་ང་གཉིས་རེད་འདྲ་པོ་ཞིག་ཡིན་ཞུ། ཨ་ནི་ང་ཚོ་ད་ལྟ་ལས་ཀ་བྱེད་རྒྱུ་བསྡད་པ་དེ་ད་རྩིག་པ་རྒྱག་དགོས་ཡོད། འགེབ་བཟོ་དགོས་ཡོད། ཨ་ནི་ལམ་ཁ་དེ་ད་ཕུ་10་ཞིག་ལ་སི་མེན་བཏིང་ཡོད་ལ། དེ་ནས་ང་ཚོ་འདི་ནས་ཕྱིན་ཕྱིན་ད་ཚོགས་ཁང་འདི་ལ། ཚོགས་ཁང་འདི་ཡིན། ཨ་ནི་རིང་ཐུང་དེ་ཆ་ཚིག་ཐོག་ཅིག་ཡོད། ཁྱེད་ལ་ནི་ད་དུང་ང་ཚོ་ནས་ད་ལྟ་ལས་ཀ་གཅིག་འདི་ལས་འདུག་ལ། དེ་ང་ཚོ་དེ་བར་རེན་ཌ་རྒྱག་ཡིན་པ། བར་རེན་ཌ་རྒྱབ་ནས་ཨ་ནི་བེད་དེ་ཡར་མ་བཀག་པ་བྱས། ར་སི་བྱས་ནས་རྒྱབ། ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་ད་དེ་ཁ་ལག་ཟ་བསྡད་ས་འདྲ་བོ་བྱས། ཨ་ནི་ག་ཚོད་ཁྲོམ་མ་འབུམ་ཚོགས་འདྲ་བོ་ཚོགས་དགོས་ན་བླ་མ་ཟེར། ཨ་ནི་ཡང་མི་ཆུང་མ་རེད་བ། ཡང་མི་ཆེན་པོ་བསྡད་ས། ཁྲོམ་མ་ཚོགས་འདུ་བསྡད་ས། ད་ག་རེ་ཟེར་ན་དེ་འདྲའི་ཡིན་ཆེན་པོ་ཅིག་ཡིན་ཡོད་དགོས་ཡོད། དེ་ནས་ཡང་བླ་མ་ཡ་གི་ཞིག་ནས་བསྡད་ཀྱི་རེད་བ། ཨོ་དེ་བཞིན་ཡག་དེ་ཡིན། དེ་བས་འདི་ཆ་གི་གཅིག་རེད། ཨ་ནི་གཉིས་པ་དེ་ནི་མ་ད་ཕ་གི་རེད། ད་ཐབ་ཚང་དང་། ཐབ་ཚང་དང་གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཁྲུས་ཁང་ཕ་གི་ཡིན། ཨོ་དེ་ལ་ད་ལྟ་དེ་ནི་མ་ད་མི་དེ་ཚོ་དེ་ཁྲུས་ཀྱི་ཡིན། དེ་ནི་ཟ་རྒྱུ་ཡིན། ཨོ་ད་ལྟ་ཤར་གྱི་ལས་ཀ་བྱེད་ཡས་དེ་ལ་དེ་ལས་ཡོད། དེ་ནས་ནང་ལོགས་ད་ད་ལྟ་དེ། ནང་འཛུལ་དགོས་ཀྱི་མ་རེད། ཤོག་ཤོག་ཤོག་ན་ཤོག་ད་ཤོག་བསམ་གི་ཤོག་སྐུ་དེ་ཚོ་དེ་ལ་འགྲིག་གི་རེད། ཨ་ནི་མཆོད་པ་དེ་ཚོ་རེད། ད་དེ་ནས་ཚོགས་ཁང་དེ་ལ་ཕར་ཕྱོགས་ལ་སྒེའུ་ཁུང་ཆེན་པོ་གཅིག་གི་གསུམ། ཚུར་ཕྱོགས་ལ་སྒེའུ་ཁུང་ཆེན་པོ་གཅིག་གི་གསུམ་ཡོད། མ་གིའི་སྒོ་ཕྱོགས་ལ་སྒེའུ་ཁུང་གཉིས་ཡོད། བདུན་བརྒྱད། སྒེའུ་ཁུང་བརྒྱད་ཡོད། མི་མཐོན་པོ་ཡོད། དཔེ་ཀ་ཀ་དང་པོ་ཡོད། སིའུ་འདྲ་པོ་ཡོད། ད་ཆོས་བྱེད་མཁན་མང་ཆེ་བ་ལོ་རྒན་པ་རེད་བ། ཨ་ནི་དེ་ནས་ཕ་གིའི་རྩིག་པ་ནས་མ་གིའི་རྩིག་པ་བར་དུ་ལ་ང་ཚོ་སི་མེན་གྱི་ད་ཅི་སི་ཟེར་ད་བཟོས་ཚར་ཡིན། དེའི་སྒང་ལ་ང་ཚོ་ད་ཤོ་ཇམ་གྱི་ཤིང་ཡར་བཟོ་དགོས། ད་ད་ལྟ་ང་ཚོ་དགེ་ཚོགས་ཀྱི་བཟོས་ཡོད་པའི་དེ་ཚོ་ཕར་ཕལ་ཆེར་མང་ཆེ་སྤྲད་ཚར་རེད། ད་ང་ཚོ་སྐུ་གསུང་ཐུགས་རྟེན་དང་ལམ་ཁ་དང་འགེབས་དང་། འོ་དེ་ཚོ་ད་ནི་མི་ད་དེ་ཚོ་ད་ནི་མི་འདུག་འོ་དེ་འདྲ་ཡིན་ལ། ད་དེ་ནས་ང་ཚོ་དེ་འདི་འདྲ་རེད། ད་ང་ཚོ་འདི་ནས་ང་ཚོ་ལ་འདི་དགོས་རེད་བ། གདན་ཁྲ་བོ་རེ་རེ་འདིང་གི་རེད་བ། གདན་ཁྲ་བོ་གཅིག་བཏིང་། རྒྱ་ཅོག་གཅིག་བཏིང་། གདན་ཁྲ་བོ་གཅིག་བཏིང་། རྒྱ་ཅོག་གཅིག་བཏིང་བྱས་ནས་འདི་ནས་ལན་གཉིས། ཕ་ནས་ལན་གཉིས། ད་དཀྱིལ་ནས་འདི་ཡར་འགྲོ་མ་འགྲོ་བྱས་ན་ཐུག་བདུན་གྱི་བྱས། ཡ་མ། ལོ་ངན་པ་ཞིག་ལོ་ར་བ་སུ་ཅན་ཅན་ལོ་ར་བ་ཚོགས་བཅར་མཁན་ལ་བ་དེ་ནས་དེ་ཐམས་ཅད་མི་50་ནས་60་བར་གྱི་འདིའི་ཁོ་རང་ལ་ཞུ་ཡོད། ད་མ་གི་དེ་བཟོས་པས་ན་ད་100་ཐུབ་པའི་རེ་བ་ཡོད། འོ་དེ་འདྲས་ཞུ་ཡིན་ད། ལགས་སོ། འོ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དུ་ཅིག་ད་ཁྱེད་རྣམ་པ་ཚོ་ད་དེ་ཡོད་ཀྱི་རེད་ད། ད་ཡེ་ཐམས་ཅད་ལ་ཡི་གསུང་བ་ནང་བཞིན་ནི་ད་ཡང་བསྐྱར་ཅིག་ཞུས་ཆོག་པ་བྱས། ད་མཐའ་མ་དེ་ལ་དངོས་གནས་ཁོ་རང་ད། བྱ་བ་བཟང་པོ་ཅིག་བསྒྲུབ་ན་ང་ཚོས་རྒྱབ་སྐྱོར་བྱས་འདུག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ཁོང་རྣམ་པ་ལ་ད་ཞལ་འདེབས་གང་མང་མང་ཐོབ་པའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་།